ད་འདི་ཡི་གེ་གལ་ཆེན་པོ་ཞིག་འདུག་རེད་བ། ད་གཅིག་བྱས་ན་ཚོགས་པ་འདི་ནང་ལ་བཏང་ཚར་ཡོད་ཀྱི་རེད། མང་པོ་ཅིག་གིས་མཐོང་ཚར་ཡོད་ཀྱི་རེད། ཨ་ནི་སྤྱི་བཏང་ནས་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བསྡད་ཀྱི་འདུག་བ། ད་དེ་རིང་དམིགས་བསལ་གྱི་འདིའི་ཐོག་ལ་དོ་སྣང་ཅིག་བྱེད་ཡིན་དུས་ཙམ་པ་ཡི་གེ་འདི་དངོས་གནས་ང་རང་ཚོ་ཚང་མས་ཧ་གོ་དགོས་ཡས་ཅིག་གལ་ཆེན་པོ་ཅིག་རེད་འདུག་བསམ་གྱི་ཡོད་རེད་བ། ད་འདི་ཡི་གེ་འདི་རྒྱ་གར་གྱི་གཞུང་རང་གིས་ཆེད་འཛུགས་མཛད་པའི་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ཅིག་ཡོད་རེད། གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་འདི་གི་ཚོགས་གཙོ་དེ་ཨ་ནི་ཨིག་པཱལ་སིང་ལཱལ་པུ་ར་ལབ་ཡས་ཅིག་རྒྱ་བོ་ཅིག་འདུག་བ། ཁོ་རང་རེད་ཤག་རོ། ཁོ་རང་ཚོ་གི་ལྷན་ཁང་གི་ངོས་ནས་ཨ་ནི་སྙན་ཞུ་ཕུལ་ས་དེ་རྒྱ་གར་གྱི་དྲིལ་བསྒྲགས་ཀྱི་བློན་ཆེན་ཨ་ནུ་རག་ཐ་ཀུར་ལ་འདུག་སེ་ཡར་ཕུལ་བཞག་པའི་དེ་འདྲའི་གི་སྙན་ཞུ་ཅིག་རེད་ཤག་སྙན་ཞུ་དེ་དབྱིན་ཇིའི་ནང་ལ་ཡོད་དུས་ཙམ་པ་ད་ཅིག་གི་ཡང་བོད་སྐད་ཀྱི་ཐོག་ལ་མར་ཏོག་ཙམ་གོ་བདེའི་ཚུལ་དུ་གང་ཡོང་ཡོང་ཅིག་དེ་ནས་མར་ཞུ་ཡས་ཀྱི་འབད་བརྩོན་ཞིག་བྱེད་ཀྱི་ཡིན། སྙན་ཞུ་ནང་ལ་ག་རེ་འཁོད་འདུག་ཟེར་བ་འདྲ་ཅིག་ཡིན་ན། ད་རེས་ཀྱི་ཞུ་དོན་གཙོ་བོ་ནི། ཛ་དྲག་གི་གནས་ཚུལ་ཞིག་གིས་རྐྱེན་པས་ནང་པའི་སྤྱི་ཚོགས་ཁྱོན་ཡོངས་དང་སྤྱི་ཚོགས་བྱེ་བྲག་པ་ཞིག་ལ་དམིགས་བསལ་གྱི་དོ་ཕོག་དང་སེམས་ཁམས་ལ་ན་ཟུག་ཆེན་པོ་ཞིག་བྱུང་ཡོད་པ་རེད། དེའི་གནད་དོན་ནི་ཕྱི་ཟླ་2་པའི་ཚེས་28་ཉིན་བྱུང་བའི་གནས་ཚུལ། ཨ་ནི་༸གོང་ས་མཆོག་དང་བྱིས་པ་ཞིག་གི་བར་ལ་བྱུང་བའི་གནས་ཚུལ་དེའི་ཐོག་གསར་འགོད་པ་དང་དེ་བཞིན་གྱི་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་སྤེལ་སྟངས་ཀྱིས་རྐྱེན་པས་གོ་བ་བརྡ་ལོག་ཏུ་འགྲོ་གཞིའི་རྒྱུ་རུ་སོང་བ་དེ་ཡིན། ལྷག་པར་དུ་གསར་འགོད་པ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་སྤེལ་ཕྱོགས་རྐྱེན་པས། གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ནས་ཕྱི་ཟླ་4་པའི་ཚེས་14་ཉིན་ངོ་རྒོལ་དང་ཕྱི་ཟླ་4་པའི་ཚེས་17་ཉིན་མི་མང་འདུ་འཛོམས་ཆེན་པོའི། ཕྱི་ཟླ་4་པའི་ཚེས་17་ཉིན་མི་མང་འདུ་འཛོམས་ཆེན་པོའི་ངོ་རྒོལ་ཆེན་པོ་ཞིག་སྤེལ་བ་མ་ཟད། ལ་དྭགས་འཛིན་སྐྱོང་ལྷན་ཚོགས་ནས་གསར་འགོད་པ་ཁག་ཅིག་ས་གནས་སུ་ཡོང་མི་ཆོག་པའི་བཀག་སྡོམ་གྱི་གྲོས་འཆར་ཞིག་ཀྱང་བཞག་ཡོད་པ་གསལ་འདུག་དེ་བཞིན་གྱི་ས་གནས་ཨ་རུ་ན་ཅལ་པར་དེཤ་དང་ཧི་མ་ཅལ། ཨ་སམ། སི་ཀིམ། ནོར་ཐ་བྷང་གལ། ཀར་ན་ཊ་ཀ། ཅན་དི་གར། ཇམ་མུ། གོ་བ། ད་ག་ནང་བཞིན་གྱི་ལྡི་ལི་གི་ས་གནས་ཁ་ཤས་སོགས་པའི་ས་གནས་མང་དག་སུ་ངོ་རྒོལ་སྐད་འབོད་ཡང་བྱུང་འདུག་ད་རིང་གི་གནད་དོན་དེ་ནི་རིགས་གཅིག་ནས་མ་རུངས་ཁོག་བཅངས་ཀྱིས་གོང་ས་མཆོག་ལ་མཚན་ཤས་བཟོས་ཏེ། ཨ་ནི་ཁག་ཅིག་གི་དགོས་དོན་སྒྲུབ་བཞིན་ཡོད་པ་གསལ་པོ་རེད། ཕྱི་ཟླ་2་པའི་ཚེས་28་ལ་བྱུང་བའི་གནས་ཚུལ་ཞིག་ཕྱི་ཟླ་4་པའི་གི་ནང་ལོགས་ལ་ཁྱབ་སྤེལ་བྱས་པ་དེ་ནི་གོང་ས་མཆོག་ལ་མཚན་ཤས་གཙོ་བོ་བཟོ་ཡས་ཀྱི་དམིགས་ཡུལ་ཡིན་པ་གསལ་པོ་ར་སྤྲོད་ཐུབ་ཡོད། རྒྱ་གར་ནི་ཡུན་རིང་པོ་ཞིག་ནས་ཆོས་ལུགས་ཀྱི་དབུ་ཁྲིད་ཡོངས་ལ་དམིགས་བསལ་གྱི་གུས་བརྩི་ཆེན་པོ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ད་ལན་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ངོས་ནས་ཡང་གོང་གསལ་གྱི་གནད་དོན་དེར་གསར་འགྱུར་ཁག་དང་སྤྱི་ཚོགས་དྲ་ལམ་དུ་གུས་ཞབས་མེད་པའི་བྱ་སྤྱོད་དེ་རིགས་ལ་ངོ་རྒོལ་ཡོད་པ་དང་། ཨ་ནི་དམིགས་བསལ་གྱི་རེ་འདུན་ཞུ་རྒྱུ་ཞིག་ལ། ད་འདི་ཕྱི་ཟླ་4་པའི་ཚེས་19་ལ་ཨ་ནི་བཏང་བའི་གི་ཨ་ནི་གལ་ཆེའི་གི་ཡི་གེ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡི་གེ་འདི་ཕུལ་མཁན་འདི་ཡང་ཨ་ནི་རྒྱ་གར་གཞུང་གིས་དམིགས་བསལ་བཀོད་སྒྲིག་བྱས་པའི་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ཀྱི་ཚོགས་གཙོའི་གི་མཚན་ཐོག་ནས་ཡར་ཕུལ་བཞག་པ་ཅིག་དང་། ཕུལ་ས་དེ་ཡང་རྒྱ་གར་དྲིལ་བསྒྲགས་ཀྱི་བློན་ཆེན་མཆོག་ལ་ཕུལ་བའི་དེ་འདྲའི་གནས་ཚུལ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་གར་གྱི་གྲངས་ཉུང་མི་རིགས་ལབ་དུས་ཙམ་པ་ལ། སྤྱི་བཏང་གི་ཨ་ནི་གྲངས་ཉུང་མི་རིགས། མི་རིགས་རང་གི་ཐོག་ནས་གྲངས་ཉུང་མི་རིགས་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ཡང་གྲངས་ཉུང་མི་རིགས་ལབ་ནས་བརྩི་སྲོལ་ཡོད་རེད། དེའི་ནང་ལོགས་ལ་ཆོས་ལུགས་ཀྱི་གྲངས་ཉུང་མི་རིགས་རྩ་བའི་མང་པོ་ཡོད་རེད། དེ་ཡིན་ནའི་ཆེ་ཁག་ལྔ་འདྲ་བོ་བཤད་པ་འདྲ་ཅིག་ཡིན་ན། ད་ལྟ་ཁ་ཆེ་དང་གཅིག་བྱས། ཡེ་ཤུ་དང་གཉིས་བྱས། ད་ག་ནང་བཞིན་གྱི་ཨ་ནི་ནང་པ་དང་གསུམ་བྱས། དེ་ནས་ད་ལྟ་ཛོ་ར་སི་ཊན་ལབ་འདུག་ཨ། འདི་དང་བཞི་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཇེན་ལབ་རེད་བ། གཅེར་བུ་བ། འོ་འདི་ཆོས་ལུགས་ལྔ་དེ་གྲངས་ཉུང་མི་རིགས་ཀྱི་ནང་ལ་ཚུད་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ལན་གནད་དོན་འདིའི་ཐོག་ལ་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ཀྱི་ཚོགས་གཙོའི་གི་མཚན་ཐོག་ནས་ཨ་ནི་རྒྱ་གར་དྲིལ་བསྒྲགས་བློན་ཆེན་ལ་འདུག་སེ་ཡར་ཕུལ་བའི། ད་ང་རང་ཚོ་གི་ད་ལྟ་འཕྲད་བཞིན་པའི་གནད་དོན་འདིའི་ཐོག་ལ་གལ་ཆེའི་གི་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཡར་བསྐུར་མར་བསྐུར་བྱས་བསྡད་པ་རང་མ་གཏོགས་པའི་དེའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་མཁན་དེ་ཉུང་ཉུང་ཆགས་བསྡད་ཀྱི་ཡོད་ས་རེད་བསམ་ས་འདྲ་ཞིག་འདུག་ད་སོ་སོ་གི་དེའི་གནས་ཚུལ་དེ་འགྲོ་བསྡད་པ་ཅིག་མཐོང་བ་རེད་མ་གཏོགས་དམིགས་བསལ་དོ་སྣང་བྱས་མེད། ད་ད་རིང་དམིགས་སུ་བཀར་ནས་མར་དོ་སྣང་བྱས་ཡོང་དུས་ཙམ་པ་དེ་ཡིག་ཆ་དེ་གལ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ན་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་སླད་དུ། འོང་འདུག་ཞུས་པ་ཡིན། ལགས་སོ།